དེ་ལ་ལན་ཡག་པོ་རྒྱག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་ག་འདྲ་གསུངས་ཡོད་རེད་ཟེར་དུས་སྐབས་སུ། རྒྱ་མཚོ་ཆེན་པོའི་ཆུ་ཧུབ་གཅིག་འཐུང་བ་ཡིན་ན་དེ་རྒྱ་མཚོ་ཆེན་པོའི་ཆུ་ཡོངས་སུ་རྫོགས་པ་དེ་ལན་ཚྭ་ཅན་དུ་ཤེས་པ་ལྟར། ཆོས་གཅིག་གི་སྟེང་དུ་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡིན་ན། དེ་གི་ཆོས་ཐམས་ཅད་ཀྱི་སྟེང་དུ་སྟོང་ཉིད་མངོན་སུམ་རྟོགས་ཀྱི་ཡོད་རེད་ཟེར་གསུངས་ཡོད་རེད། དེ་དང་གཅིག་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་དངོས་པོ་གཅིག་གི་བཏགས་པ་གང་། དེ་ནི་ཀུན་གྱི་བཏགས་པ་ཤེས། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱི་སྟོང་ཉིད་ཤེས་ཟེར་ཡ་དེ་དང་གཅིག་ཨ་ནི་ཨཱརྱ་དེ་བ་ཀྱི་400པ་གི་ནང་ལོགས་ལ། ག་ས་གཅིག་གི་དངོས་གཅིག་དེ་བཞིན་ཉིད་མཐོང་བ། དེ་ཡི་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཟེར་ཡ་དེ་དང་གསུམ། ལྷག་པར་དུ་ཟླ་བ་གྲགས་པ་གི་འཇུག་པ་རང་འགྲེལ་གྱི་ནང་ལོགས་ལ། དེ་ལྟ་ན་ཉན་ཐོས་དང་རང་སངས་རྒྱས་ཀྱི་ཆོས་ཐམས་ཅད་བདག་མེད་པར་ཡོད་པ་བསྟན་ཏེ་ཟེར་ནས། ད་ལུང་དང་རིགས་པ་གི་སྒྲོམ་དུ་ཆོས་ཐམས་ཅད་ཟེར་ཡ་ཅིག་ཡོད་རེད་བ། ཐམས་ཅད་ཀྱི་ནང་ལོགས་ལ་ཆ་མེད་གཉིས་པོ་དེ་འདུ་དགོས་ཀྱི་རེད་དྲན་གྱི་འདུག་དེ་ཨ་ནི་ལུང་དེ་ཚོ་དང་འགལ་ཡོང་གི་འདུག་ཟེར། ད་རིགས་པ་དེ་ག་རེ་བྱས་པ་ཡིན་ན། གདགས་གཞི་ཆ་མེད་གཉིས་པོ་དེས། བདེན་པར་འཛིན་པའི་བདེན་འཛིན་མ་སྤངས་པ་དེ་སྲིད་དུ། དེ་ལ་བཏགས་པའི་བཏགས་ཆོས་གཟུགས་སོགས་ཀྱི་ཕུང་པོ་ཡང་བདེན་པར་འཛིན་པའི་བདེན་འཛིན་སྤོང་མི་ནུས་པ་ཡིན་པར་ཐལ། དཔེར་ན། གདགས་གཞི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པ་དེ་སྲིད་དུ། དེ་ལ་བཏགས་པའི་བཏགས་ཆོས་གང་ཟག་གི་བདག་པོ་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་ཡང་མི་སྤོང་བར་དེ་འདོད་པས་ཟེར་བ། ཇི་སྲིད་ཕུང་པོ་འཛིན་ཡོད་པ་ཞེས་སོགས་ཀྱི་ལུང་དོན་དེ་ལྟར་དུ་མཁན་པོ་རང་ཉིད་ཀྱིས་ཞལ་གྱིས་བཞེས་པའི་ཕྱིར་ཟེར་བ། དེ་འདྲའི་ལུང་རིགས་གཉིས་ཀྱི་གནོད་པ་ཞིག་གཏོང་བ་ཡིན་ན་དེ་ལ་ལན་ག་རེ་རྒྱག་ཟེར་བ་ད་དེ། འོ་ལགས་སོ། ཨ་ནི་དྲི་བ་དང་པོ་དེ། ཅིག་ག་རེ་རེད་འདུག་ཟེར་ན། དབུ་མ་400པ་ནང་ལ་གསུངས་པ་ནང་བཞིན་གྱི། གཅིག་གི་བཏགས་པོ་གང་ཡིན་པ། དེ་ནི་ཀུན་གྱི་བཏགས་པོ་ཡིན། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱི་སྟོང་ཉིད་ཟེར་དེ་རེད་བ། དེ་བྱེད་དུས་དེ་ག་རེ། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱི་སྟོང་ཉིད་ཡིན་ཟེར་ཡག་གི་སྟོང་ཉིད་དེ། སྟོང་ཉིད་མེད་དགག་ཙམ་ལ་རྩ་ནས་བཞག་ཡ་མ་རེད། དེ་ག་རེ་ཟེར་ན། དེ་ག་རེ་བཞག་ཡ་རེད་ཟེར་ན། སྟོང་ཉིད་དེ་ག་རེ་བཞག་ཡ་རེད་ཟེར་ན། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གི་དོན་གྱིས་པའི་གི་ཆོས་སྟོང་ཉིད་དེ་ལ་བཞག་ཡ་རེད། དེ་གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་བཏགས་པོ། གཅིག་གི་བཏགས་པོ་གང་ཡིན་པ་དེ་ནི་ཀུན་གྱི་བཏགས་པོ་ཡིན་ཟེར་ཡ་དེ། དཔེར་ན་མཐོང་ལམ་མཉམ་གཞག་ཡེ་ཤེས་ལྟ་བུ་གཅིག་ལ་བསམ་གཏོང་དགོས་རེད། མཐོང་ལམ་མཉམ་གཞག་ཡེ་ཤེས་ལྟ་བུ་གཅིག་གིས་གཞི་བུམ་པའི་སྟེང་གི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རྟོགས་ཡོད་ན། གཞི་ཀ་བ་གང་ཟག་ཆོས་ཐམས་ཅད་ཀྱི་སྟེང་དུ་ལ་ཨ་ནི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རྟོགས་ཀྱི་རེད། དེ་གི་དཔེ་ལ་ག་རེ་བཞག་རེད་ཟེར་ན། 400པའི་གི་འགྲེལ་ཆེན་གྱི་ནང་ལོགས་ལ། རྒྱ་མཚོ་དེ་ཚྭ་ཆུ་ཡིན་དང་མ་ཡིན་དེ་རྒྱ་མཚོ་ཧུབ་གང་བཏུངས་པ་ཡིན་ན་རྒྱ་མཚོ་དེ་ཨ་ནི་ཚྭ་ཆུ་ཡིན་པ་དེ་ཧ་གོ་འགྲོ་གི་རེད། དཔེ་དེ་ནང་བཞིན་གྱི་མཐོང་ལམ་མཉམ་གཞག་ཡེ་ཤེས་ལྟ་བུ་གཅིག་ལ་བཞག་ཡ་རེད་མ་གཏོགས་པའི་གི་སྟོང་ཉིད་ཡོད་ཚད་ལ་ཙམ་བཞག་ཡ་མ་རེད། དཔེར་ན་ཉན་རང་དགྲ་བཅོམ་པ་གིས་གཞི་བུམ་པ་གི་སྟེང་དུ་ལ་སྟོང་ཉིད་རྟོགས་པ་ཙམ་གྱིས་གི་གཞི་ཕྲ་བའི་གི་སྟེང་དུ་ལ་སྟོང་ཉིད་རྟོགས་དགོས་ཀྱི་མ་རེད། རིགས་པ་དེ་ཙམ་འགྲོ་གི་མ་རེད་ཟེར་ཏེ། དྲི་བ་དང་པོ་དེ་ཡིན་ད། དྲི་བ་གཉིས་པ་དེ་ག་རེ་སྐོར་ལ། ལགས་སོ། ཨ་ནི་ད་དྲི་བ་གཉིས་པ་ཡིན་ད། དྲི་བ་གསལ་བོ་རང་ཆགས་མ་སོང་། ལགས་སོ། དེ་གསལ་བོ་ཆགས་མ་སོང་། དྲི་བ་དཔེ་མང་པོ་འདུག་ད་ཡང་གོ་སྐབས་རིགས་པ་དེ་རེད་བ། རིགས་པ་དེ་ལ་ལན་ཅིག་རྒྱག་ཆོག་ད་རེད་བ། དྲི་བ་བཏང་ས་དེ་གསལ་བོ་ཆགས་རོགས་བྱས་ན་དཔེ་ཡག་པོ་འདུག་ག་རེ་ཟེར་ན། གདགས་གཞི་ཆ་མེད་གཉིས་པོ་དེ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པར་དེ་སྲིད་དུ། དེ་ལ་བཏགས་པའི་བཏགས་ཆོས་ཕུང་སོགས་ཀྱི་ཆོས་ཡང་བདེན་པར་འཛིན་པའི་བདེན་འཛིན་སྤོང་མི་ནུས་པར་ཐལ་ཟེར། གདགས་གཞི་ཕུང་སོགས་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པར། དེ་ལ་བཏགས་པའི་བཏགས་ཆོས་གང་ཟག་བདེན་པར་འཛིན་པའི་བདེན་འཛིན་མི་སྤོང་བར་ཁྱོད་རང་གིས་ཞལ་གྱིས་བཞེས་པའི་ཕྱིར། འོ་ལགས་སོ། འོ་དེ་རེད། དེ་རེད་ད། གང་ཟག་གི་གདགས་གཞི་དེ་ཕུང་པོའི་གི་ཚོགས་པ་དང་ཕུང་པོའི་གི་རྒྱུན་ལ་བཞག་རེད་མ་གཏོགས་པའི་གི་གདགས་གཞི་རྩོམ་གཞི། རྩོམ་གཞི་དང་གདགས་གཞི་ནི་ངེས་པར་ཕྱེ་བ་ཕྱེ་དགོས། གཟུང་བ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་གཉིས་པོ་དེ་རྩོམ་གཞི་རེད་མ་གཏོགས་གདགས་གཞི་རྩ་ནས་མ་རེད་ད། གལ་སྲིད་གདགས་གཞི་ཡིན་ན་ཁྱོད་རང་ཟེར་ཡ་སྐྱོན་ཏག་ཏག་སླེབས་ཀྱི་རེད། དེ་བྱེད་དུས་སྐབས་སུ་དེ་འདྲ་བའི་གི་རྩོམ་གཞི་དེ་གཟུང་བ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་གཉིས་པོ་དེ་གང་ཟག་གི་རྩོམ་གཞི་རེད་མ་གཏོགས་པའི་གི་ག་རེ་གོ་དེ་དེ་རེད། རྩོམ་གཞི་མ་རེད་ད། ཕུང་པོ་གི་རྩོམ་གཞི་རེད་མ་གཏོགས། ཕུང་པོ་གི་རྩོམ་གཞི་རེད་མ་གཏོགས། ཆ་ཤས་སུ་གྱུར་པའི་རེད་བ། གདགས་གཞི་རྩ་ནས་མ་རེད། བུམ་པ་ཆ་ཤས་ཀྱི་རྡུལ་ཕྲན་དེ་བུམ་པ་གི་གདགས་གཞི་མ་རེད། གདགས་གཞི་རྩ་ནས་མ་རེད། གདགས་གཞི་མ་རེད་པས། གདགས་གཞི་མ་རེད། དེ་རྩོམ་གཞི་རེད། རྩོམ་གཞི། བུམ་པ་གི་གདགས་གཞི་ག་རེ་རྒྱག་བུམ་པའི་གི། བུམ་པའི་གདགས་གཞི། བུམ་པའི་གདགས་གཞི་དེ་ཨ་ནི་ད་ལྟ་བུམ་པའི་ཚོགས་པ་དེ་རང་རྒྱག་རེད། ཚོགས་པ་དེ། ལགས་སོ། ཚོགས་པ་དེ་རང་རྒྱག་རེད་མ་གཏོགས་པའི་གི་ཆུ་བཞག་ཡ་མ་རེད། ལྟོ་བ་བཞག་ཡ་མ་རེད། རྩ་ནས་བཞག་ཡ་མ་རེད། ལགས་སོ་ལགས་སོ། ད་དྲི་བ་གཉིས་པ་དེ་འདི་ཡིན་ད། གཟིགས་མཁན་རྣམ་པ་གཉིས་འདུག་ཨ། ད་གཟིགས་མཁན་རྣམ་པ་གཉིས་པོ་དེ་ཨ་ནི་བདེན་བཞི་གཞན་སྣང་འབའ་ཞིག་ལ་འཇོག་གི་རེད་མ་གཏོགས་ཨ་ནི་སངས་རྒྱས་རང་སྣང་ལ་འཇོག་གི་མ་རེད། ད་ག་ཚོད་དེ་འདྲ་གསུང་གི་འདུག་ཨ། དེ་ཡིན་ཙང་བདེན་བཞི་གཞན་སྣང་ལ་འཇོག་པ་ཡིན་ན་དེ་འདྲ་བའི་གདུལ་བྱ་དེ་ལ་སྣང་བསྡད་ཡོད་གི་གཟིགས་མཁན་རྣམ་པ་གཉིས་པོ་དེ། ཨ་ནི་བདེན་བཞི་གི་རྒྱུད་ལ་མར་ཡོད་བསྡད་ཡོད་རེད་པས། སངས་རྒྱས་ཀྱི་རྒྱུད་ལ་ཡར་དུ་ཡོད་བསྡད་ཡོད་རེད། གལ་སྲིད་བདེན་བཞི་གི་རྒྱུད་ལ་མར་ཡོད་བསྡད་ཡོད་ཡིན་ན། སྔར་སློབ་པ་རྣམས་ཀྱི་གནས་སྐབས་སུ་ཨ་ནི་བསོད་ནམས་ཀྱི་ཚོགས་གྲངས་མེད་པ་ཅིག་བསགས་ནས་ཚོགས་རྫོགས་པའི་གི་འབྲས་བུ་དེ་ཨ་ནི་བདེན་བཞིའི་རྒྱུད་ལ་མར་ག་འདྲ་ཞིག་སྨིན་གི་རེད། གཞན་གྱིས་བསགས་ལ་གཞན་གྱིས་བསགས་པ་ཐལ་འགྲོ་བ་འདུག་ཨ། དེ་ཡིན་ཙང་དེའི་ཐོག་ལ་ཨ་ནི་རྒན་རྣམ་པ་གསུམ་གྱིས་གསལ་བཤད་ཅིག་གནང་རོགས་བྱེད། མདོར་བསྡུས་སོ། འོ་ལགས་སོ། ད་ལྟ་དེ་སངས་རྒྱས་རང་སྣང་དང་གཞན་སྣང་ཟེར་ཡ་ཅིག་འདུག་བ་ལ། སངས་རྒྱས་རང་སྣང་ཟེར་ཡ་དེ་དབུ་མ་འཇུག་པ་གི་ནང་ལོགས་ལ་གང་ཚེ་སྐྱེ་མེད་དེ་ཉིད་ཡིན་ཞིང་བློ་ཡང་བྱེ་བ་དང་འདྲ་བ་ཟེར་ཡ་དེ། ཆོས་ཉིད་འབའ་ཞིག་ཡུལ་དུ་བྱེད་པའི་སྐབས་ཀྱི་ཡོད་རུང་དེ་ལྡོག་ཆ་ནས་ཟེར་ད། ཆོས་ཉིད་འབའ་ཞིག་བྱེད་པའི་གི་ཨ་ནི་སྐབས་ཀྱི་བསམ་བཏང་པ་ཡིན་ན་ཡུལ་དེ་ཡང་ཨ་ནི་གང་ཚེ་སྐྱེ་མེད་དེ་ཉིད་ཀྱི་ཚེ་དེ་རེད། རང་སྣང་ཟེར་ན་ཆོས་ཉིད་འབའ་ཞིག་སྣང་བསྡད་ཡ་དེ་རེད། རང་སྣང་ཟེར་ཡ་དེ། གཞན་སྣང་གི་ནི་ལོངས་སྐུ་དང་ སྤྲུལ་སྐུ་ཟེར་ཡག་གི་གཞན་སྣང་དེ་གདུལ་བྱ་གཞན་རྒྱུད་ཙམ་བསྡུས་ཡ་མ་རེད་དྲན་གི། གདུལ་བྱ་གཞན་ལ་སྣང་ཡ་རྒྱུ་གི་ཨ་ནི་གཞན་སྣང་དང་རང་སྣང་ཟེར་ཡ་རེད་མ་གཏོགས་པའི་གི་གདུལ་བྱ་གི་ཙམ་བསྡུས་པ་མ་རེད་དྲན། ངས་བསམ་ན་དེ་སངས་རྒྱས་ཁོ་རང་རང་རེད། ལོངས་སྐུ་ཡིན་ན་སངས་རྒྱས་རང་རེད། ཁོ་རང་རང་གིས་བསྡུས་པ་རེད། སྤྲུལ་སྐུ་ཡིན་ན་སྤྲུལ་སྐུ་རང་གིས་བསྡུས་པ་རེད་མ་གཏོགས་གདུལ་བྱ་གི་ཙམ་བསྡུས་པ་མ་རེད་དྲན། ཡིན་ན་ཡང་དེ་འདྲ་བའི་གི་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ། ལོངས་སྐུ་དེ་ཨ་ནི་ས་10་པ་ལ་སྣང་བསྡད་ཡ་འདྲ་བོ་དང་། ཨ་ནི་སྤྲུལ་སྐུ་དེ་མ་དག་པའི་གང་ཟག་གི་ལ་སྣང་བསྡད་ཡ་འོ་ད་དེ་འདྲ་ཅིག་རེད། གདུལ་བྱ་གཞན་སྣང་ཟེར་གཞན་ལ་སྣང་ཐུབ་ཡ་དང་གཞན་སྣང་ཟེར། ལགས་སོ། ད་བཀའ་བརྒྱུད་ཕྱོགས་ལ་བཤད་ན་དེའི་སྐོར་ལ་གསུང་སྟངས་དེ་ད་ལྟ་རྙིང་མ་སོགས་མཁན་པོ་གསུང་ཡ་ནང་བཞིན་འདྲ་བོ་ཆགས་ཀྱི་འདུག་སྤྱིར་བཏང་བཤད་པ་ཡིན་ན་བཀའ་བརྒྱུད་ཕྱོགས་ལ་ད་གཞན་སྟོང་གི་ཕྱོགས་ནས་བཤད་སྟངས་དང་རང་སྟོང་གི་ཕྱོགས་ནས་བཤད་སྟངས་དེའི་སྐོར་ལ་མི་འདྲ་བ་གཉིས་ཡོང་གི་རེད། ཡིན་ནའང་ད་ལྟ་སྐབས་སུ་བབ་པ་ང་ཚོ་དབུ་མ་འཇུག་པ་གཞི་བཞག་བྱས་ནས་བགྲོ་གླེང་ཡིན་ཙང་། དབུ་མ་འཇུག་པ་གཞི་བཞག་བྱས་ནས་རང་སྟོང་ལུགས་གཞི་བཞག་བྱས་པ་ཡིན་ན། གཟུགས་ཀྱི་རྣམ་པ་གཉིས་པོ་དེ་མ་གདུལ་བྱའི་རྒྱུད་ལ་མ་བ་ཡོད་གི་མ་རེད། སངས་རྒྱས་རང་སྣང་གི་སངས་རྒྱས་ས་ལ་ཡ་བ་ཡོད་གི་མ་རེད། དེ་གཉིས་ཀྱི་བར་ལོགས་ལ། སེམས་ཅན་གྱི་བསོད་ནམས་དང་། གདུལ་བྱའི་བསོད་ནམས་དང་སངས་རྒྱས་ཀྱི་སྔོན་སློབ་པ་ལམ་དུས་ཀྱི་སྨོན་ལམ་ལ་བརྟེན་ནས་གྲུབ་པའི་སྐུ་རྣམ་པ་གཉིས་རེད། པ་ཡིན་ན། ད་ལྟ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར། སོ་སོ་རང་རིག་ཁུངས་དེ་ཙམ་མ་ཡིན་པའི་གི་ཐ་སྙད་དུ་རང་རིག་ཡོད་པའི་ཁུངས་གསལ་པོ་ཅིག་ཡོད་པ་ཡིན་ན། ཨ་ནི་འདི་ཅིག་གསུང་རོགས་བྱེད། ང་ཚོ་དགེ་ལྡན་པའི་ཕྱོགས་ཀྱིས་རང་རིག་ཕར་བཀག་བསྡད་ཡ་དེ་ཤེས་པ་མཁའ་ནང་ལྟར་ལ་གཉིས་སྣང་ཐམས་ཅད་དང་བྲལ་བའི་འཛིན་རྣམ་ཡན་གར་བ་ལ་དེ་བཀག་གི་ཡོད་རེད་བ། འོ་དེ་དེ་མ་ཡིན་པའི་གི་སོ་སོ་རང་རིག་ལས་དེ་རང་ལུགས་ལ་ཞིག་དགེ་ལྡན་པའི་ཕྱོགས་ཀྱིས་བཞེད་ཀྱི་ཡོད་པ་ཡིན་ཙང་། འདི་གཅིག་པ་ཆགས་འགྲོ་ངེས་འདྲ་བོ་ཞིག་མཐོང་གི་འདུག་འདི་འདྲ་མ་ཡིན་པ་བྱས་ནས་རང་རིག་ཤེས་པའི་ཁུངས་གསལ་པོ་ཡོད་ན་གཅིག་གསུང་རོགས་བྱེད་ལ། འདི་དང་ད་ག་ནང་བཞིན་ཀུན་གཞི་འདི་ཡང་སེམས་ཙམ་པས་འདོད་པ་ལྟར་གྱི་ཀུན་གཞི་མ་ཡིན་པའི་གི་ཨ་ནི་ཐ་སྙད་དུ་ཡོད་པའི་ཀུན་གཞི་གཅིག་བཞེད་འདི་འདྲ་ཡིན་པ་ཡིན་ན་འདི་གཅིག་གསུང་རོགས་བྱེད། དེ་མ་ཡིན་པ་གི་ཀུན་གཞི་བདེན་གྲུབ་བཀག་རེད་གསུངས་བསྡད་པ་ཡིན་ན། ཨ་ནི་ཐལ་འགྱུར་བའི་ལུགས་ལ་བཀག་བསྡད་ཡ་བདེན་གྲུབ་ཆ་ཚང་བཀག་གི་ཡོད་རེད། ལོགས་སུ་ཀུན་གཞི་གཅིག་དང་རང་རིག་གཅིག་ཚུར་བཏོན་ནས་བདེན་གྲུབ་བཀག་དགོས་ཡ་འདི་ལ་དགོས་པ་དམིགས་བསལ་གྱིས་མཐོང་གི་མི་འདུག་ང་རང་གི་དོགས་པ་གཅིག་འདི་ཡིན། ད་དྲི་བ་གཉིས་པ་གཅིག་ད་ལྟ་ཞུ་ཆོག་དྲི་བ་གཉིས་པ་དེ་གང་ཡིན་ཟེར་ན། ཁ་སང་ད་ལྟ་ངེས་ཤེས་སྒྲོན་མེ་ཕལ་ཆེར་ཡིན་པ་ཡོད་དེ་མཇུག་ཀུན་མཁྱེན་མི་ཕམ་རིན་པོ་ཆེས་གསུངས་དེ་ནང་ལོགས་ལ་སྟོང་ཚུལ་ཁོ་ནར་བསམ་ན་ནི་མེད་དགག་ཉིད་དུ་རང་བློ་ཡང་གནས་ཀྱི་རེད་གསུང་ཡ་གི་སྔ་འགྱུར་བའི་ཕྱོགས་ཀྱི་གསུང་ཚིག་འདི་འདྲ་ཞིག་ཐོན་སོང་། འདི་ད་ལྟ་ལྟ་བ་དེ་ལ་ཡུལ་གྱི་ལྟ་བ་དང་ཡུལ་ཅན་གྱི་ལྟ་བ་གཉིས་ཡོད་པའི་ནང་ནས་ཡུལ་གྱི་ལྟ་བ་དེ་ལ་གསུང་གི་ཡོད་པ་ཡིན་ན། ཡུལ་གྱི་ལྟ་བ་དེ་སྟོང་ཚུལ་ཁོ་ནར་མེད་དགག་ཉིད་དུ་གནས་ཀྱི་རེད་ཟེར་ཡང་གོ་བ་དེ་ག་འདྲས་ཅིག་ལེན་གྱི་ཡོད་རེད། ཡིན་སོང་ཁོ་ཐ་སྙད་དུ་མི་བཞེད་པ་དེ་གསལ་པོ་ཧ་གོ་ཐུབ་ཀྱི་རེད་མ་གཏོགས། སྤྱིར་བཏང་ཁོ་ཀུན་གཞི་དང་རང་རིག་ག་རེ་ཟེར་ན་ཀ་བ་བུམ་པ་བཀག་པ་ནང་བཞིན་བཀག་པ་ཡིན་ན་དམིགས་བསལ་བཀག་གི་ཡོད་མ་རེད། ཀུན་གཞི་དང་རང་རིག་དམིགས་སུ་བཀར་ནས་བཀག་པའི་རྒྱུ་མཚན་དེ་ཐལ་འགྱུར་བ་གི་ཐ་སྙད་ཙམ་དུ་ཁས་ལེན་གྱི་མེད་པ་དེ་ཧ་གོ་ཐུབ་ཀྱི་འདུག་ཟེར་ནས་ཀུན་གཞི་དང་རང་རིག་ཐ་སྙད་དུ་ཁས་ལེན་གྱི་མེད་ཟེར་ནས་ལ། ཀུན་གཞི་དེ་མེད་ན་སྐྱོན་ག་རེ་ཡོད་རེད་ཟེར་རྒྱུ་རེད་བ། ཀུན་གཞི་དེ་མེད་ན་སྐྱོན་ག་རེ་ཡོད་རེད་ཟེར་ཡོང་དུས། ཨ་ནི། འཆི་བ་དང་སྙོམས་འཇུག་གི་ལ་སོགས་པའི་གནས་སྐབས་ནི་རྩ་ནས་ལོག་མ་རེད་ལོ། ད་གལ་སྲིད་ཀུན་གཞི་ཟེར་དེ་མེད་ན། ག་རེ་ཟེར་ན། ཤེས་པ་ཐམས་ཅད་དེ་དཔེར་ན་རྣམ་ཤེས་ཚང་མ་ཐམས་ཅད་དེ་ཡེ་ཤེས་ལ་ཐིམ། ཡེ་ཤེས་ཚང་མ་ཐམས་ཅད་དེ་ཨ་ནི་ཀུན་གཞི་ལ་ཐིམ་འགྲོ་དུས་སྐབས་སུ་ལ། ད་དེའི་སྐབས་སུ་ཀུན་གཞི་ཟེར་བ་རྩ་ནས་མེད་སོང་བ་ཡིན་ན། ཀུན་གཞི་ཟེར་བ་རྩ་ནས་མེད་སོང་བ་ཡིན་ན་ཤེས་པ་རྒྱུན་ཆད་འགྲོ་གི་འདུག་ཟེར། དཔེར་ན་གཉིད་མཐུག་པོ་ཁུག་པའི་སྐོར་ནས་བསམ་བློ་བཏང་ན། གཅིག་དེ་རེད། འཆི་བ་དང་སྙོམས་འཇུག་ལ་སོགས་པའི་གནས་སྐབས་ནི་མི་རུང་བའི་ཕྱིར་རེད་ཟེར་ཡ་གི་སྤྱིར་བཏང་གི་སློབ་དཔོན་ཐོགས་མེད་ཀྱི་ས་སྡེ་ལྔ་དེ་ཚོ་ནང་ལོགས་ལ། ཨ་ནི་ཀུན་གཞི་སྒྲུབ་བྱེད་ཀྱི་རིགས་པ་བརྒྱད་ཀྱི་ནང་ནས་གཅིག་གལ་ཆེ་ཤོས་གཅིག་དེ། འཆི་བ་དང་སྙོམས་འཇུག་ལ་སོགས་པའི་གནས་སྐབས་ནི་མི་རུང་བའི་ཕྱིར་ཟེར་ཡ་དེ། འོ་གཅིག་དེ་རེད། དེ་ག་ནང་བཞིན་གྱི་ཨ་ནི་རང་རིག་དེ་རེད། གལ་སྲིད་རང་རིག་ཟེར་བ་གཅིག་རྩ་ནས་མེད་སོང་བ་ཡིན་ན། རང་རིག་ཟེར་བ་རྩ་ནས་མེད་སོང་བ་ཡིན་ན་རང་བློ་རང་དུ་ལྐོག་ཏུ་མ་གྱུར་པ་ཟེར་ཡ་གཅིག་དཔེར་ན་སོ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 ་གི་ཨ་ནི་བདེ་བ་དང་སྡུག་བསྔལ་མྱོང་བསྡད་ཡ་དེ། ག་རེ་ཧ་གོ་གི་ཡོད་རེད་ཟེར་ན། རང་རིག་གིས་མྱོང་གི་ཐོག་ཅིག་ཨ་ནི་ཧ་གོ་བསྡད་རེད་མ། དེ་གལ་སྲིད་རང་རིག་ཟེར་རྩ་ནས་མེད་སོང་ན་རང་བདེ་བ་དང་རང་བདེ་བ་འབྱུང་གི་ཡོད་པ་དེ་ཧ་གོ་གི་མ་རེད། གཅིག་དེ་རེད། གཅིག་དེ་ག་རེ་རེད་ཟེར་འོང་དུས་སྐབས་སུ་ལ། གལ་ཏེ་ཟེར། རང་རིག་དང་ཀུན་གཞི་ལ་སོགས་པ་དེ་ཐ་སྙད་དུ་ཡོད་པ་ཡིན་ན་ཡང་། ཐ་སྙད་དུ་ཡོད་པ་ལ་གལ་སྲིད་མེད་ན་རེད་ད། མེད་ན་དེ་ཁོ་ཐ་སྙད་ཚད་མ་ལ་ག་རེ་ཟེར་ན་བཞག་པ་ལ་ཐ་སྙད་ཚད་མའི་གནོད་པ་ཡོད་དགོས་ཀྱི་འདུག་དཔེར་ན་སྒྲ་རྟག་པ་བཞིན། སྒྲ་རྟག་པ་ནང་བཞིན་གྱི་སྐྱོན་གྱི་དགོས་ཀྱི་འདུག་བྱས་ཙང་ཀུན་གཞི་དང་རང་རིག་ལ་སོགས་པ་བཞག་པ་ལ་སྒྲ་རྟག་པ་ནང་བཞིན་གྱི་ཨ་ནི་ཁོ་གནོད་པ་ཅིག་དགོས་ཀྱི་རེད། དེ་ཕྱིར་ཀུན་གཞི་དང་རང་རིག་བཞག་པ་ལ་གནོད་པ་མི་འདུག་ཐ་སྙད་ཚད་མའི་གནོད་པ་མི་འདུག་གལ་ཏེ་ཐ་སྙད་དུ་མེད་ན་ཐ་སྙད་ཚད་མའི་གནོད་པ་ཡོད་དགོས་པ་གང་ཞིག་ལ་ཐ་སྙད་ཚད་མའི་གནོད་པ་མི་འདུག་དེ་རེད། རང་རིག་ཁས་ལེན་པའི་རྒྱུ་མཚན་ག་རེ། གོང་དུ་ང་ཚོས་བརྗོད་ཙང་འདི་ཡོངས་གྲགས་གསུམ་པ་སྤྲོས་མེད་པའི་སྐབས་ཡིན་པ་དང་། དེ་གི་གཞི་བཅོལ་ས་གཙོ་བོ་ཐེག་འབྲིང་མེ་ལོང་གི་སྐོར་ཡིན་དུས། ཐེག་འབྲིང་མེ་ལོང་གི་སྐོར་གྱི་ཡོངས་གྲགས་གསུམ་པ་སྤྲོས་མེད་པའི་སྐབས་སུ་བཤད་པའི་སྐབས་སུ། ཨ་ནི་སྒོམ་པའི་ཚེ། ཤེས་པའི་དངོས་པོ་གཅིག་ལ་རང་སྣང་ལ་སྒོམ་པའི་ཚད་མ་ཡང་རང་དུ་མི་སྣང་། ཤེས་པའི་དངོས་པོ་གཅིག་ལ་རང་སྣང་བཟོ་ས་དེའི་ནང་ནས་དེ་སྣང་མཁན་དེ་སུ་རེད་ཟེར་ན། མཐོང་ལམ་མཉམ་གཞག་ཡེ་ཤེས་རྒྱ། མཐོང་ལམ་མཉམ་གཞག་ཡེ་ཤེས་སྣང་མཁན་དེ་སུ་རེད་ཟེར་ན་རང་རིག་རེད་ཟེར། དེ་འོག་ནས་སེམས་ཙམ་པ་མར་དགག་པའི་སྐབས་སུ་ག་རེ་ཟེར་ན། རང་རིག་ཁྱོད་ཀྱིས་འདོད་པའི་རང་རིག་བདེན་གྲུབ་དེ་མི་འདོད་ཀྱང་། ངས་རང་རིག་ཐ་སྙད་ཙམ་འདོད་དོ་ཅེས་དེ་རུ་ཅིག་གསུངས་ཡོད་རེད། དེ་ཡིན་དུས་རང་རིག་ཐ་སྙད་ཙམ་འདོད་པ་བྱས། དེ་ནས་ཀུན་གཞི་འདོད་པའི་རྒྱུ་མཚན་དེ་ག་རེ་ཟེར་ན། འདི་གི་ཡོངས་གྲགས་གསུམ་པ་སྤྲོས་མེད་པའི་ཁུངས་བཅོལ་ས་གཙོ་བོ་དེ་གོང་དུ་བཤད་པའི་བྱམས་པ་འབུམ་ལྔ་དང་ཁམས་ཆེན་1800་པ་དེ་ལ་སོགས་བཞག་དགོས་པ་ཡིན་ཙང་། ཨ་ནི་ཁམས་ཆེན་1800་པ་དང་བྱམས་པ་འབུམ་ལྔ་དེ་ཚོ་ལོག་ན། རྣམ་ཤེས་ཚོགས་བརྒྱད་བཤད་པའི་སྐབས་སུ། ཀུན་གཞི་རྣམ་ཤེས་དང་དེ་ལ་སོགས་ཕྲ་ཞིང་ཕྲ་བ་ནི་འོ་དེ་ཞིག་གསུང་གི་ཡོད་རེད། དེ་ཡིན་ཙང་ཀུན་གཞི་རྣམ་ཤེས་ཡང་འདོད་ཀྱི་རེད་ལ། ཀུན་གཞི་རྣམ་ཤེས་འདོད་སོང་ན་དེའི་བདེན་གྲུབ་དང་རང་བཞིན་དུ་གྲུབ་པ་འོ་དེ་འདྲ་འདོད་པ་ཐབས་སྐྱོན་ཡོད་མ་རེད། དེ་ཡོད་ད། དཔེ་འདི་འདྲ་གསུངས་རིན་པོ་ཆེ་གིས་དེ། ཐལ་འགྱུར་བས་བྱས་ན་རང་རིག་ཨ་ནི་བཀག་དེ་ཕན་ཚུན་ལྟོས་གྲུབ་ཡིན་ཙང་ཨ་ནི་དེའི་སྒོ་ནས་ཨ་ནི་བཀག་ཐུབ་པ་རེད། ཆེད་དུ་ལྟོས་གྲུབ་དེར་ཕྱིན་བཀག་དགོས་མི་འདུག་སློབ་དཔོན་ལེགས་ལྡན་ཁོ་ཚོ་གིས་ཨ་ནི་རང་རིག་ཁས་ལེན་པ་རང་རིག་བཀག་ཡོང་གི་འདུག་དབུ་མ་སྙིང་པོ་དེ་ཚོ་ནང་བཀག་གི་འདུག་བ། དེ་ག་འདྲ་རེད་ཅེས་ད་དྲི་བ་ལྟེ་བ་དེ་དེ་རེད་ཤག་ད་དེ་ཨ་ནི་འདི་རེད་ཤག་དབུ་མ་སྙིང་པོ་དང་རྟོག་གེ་འབར་བ་གཉིས་ཆ་གི་ཚིག་དེ་ངའི་རྩོམ་ཤོག་ནང་མར་ཡོད་དེ་རེད་ད། ཨ་ནི་གཙོ་བོ་འདྲ་བ་དེ་ཨ་ནི་ཡུལ་དུ་སྣང་བ་དང་རང་ཉིད་སྣང་བ་གཉིས་བཞག་ནས་ཡུལ་དུ་སྣང་བ་དང་རང་ཉིད་སྣང་བ་གཉིས་བཞག་ཡུལ་དུ་སྣང་བ། རང་ཉིད་སྣང་བ་དེ་རོ་ཞེས་པ་དེ་རང་ཉིད་སྣང་བ་དེ་ད་དོན་གང་ལྟར་ད་དཔེར་ན་སྔོ་འཛིན་ལྟ་བུ་ལ་བྱས་ན་སྔོ་འཛིན་གྱི་སྔོ་འཛིན་མྱོང་བྱེད་ཀྱི་རང་རིག་དེ་རང་སྣང་བ་རང་སྣང་བ་དང་བཞག་ནས་སྔོ་འཛིན་མྱོང་བྱེད་ཀྱི་རང་རིག་ཞིག་ཡོད་པ་ཡིན་པ་ཡིན་ན་རང་རིག་དེ་དང་སྔོ་འཛིན་དེ་གཉིས་པོ་དེ་དམིགས་བྱ་དམིགས་བྱེད་ཀྱི་དམིགས་བྱ་སྔོ་འཛིན་དེ་ཁོ་དམིགས་རྐྱེན་ལ་བཞག་དགོས་རེད། དམིགས་རྐྱེན་ལ་བཞག་དགོས་ཀྱི་དམིགས་རྐྱེན་དེ་འཐད་ཀྱི་མ་རེད། རྟོག་གེ་འབར་བ་ནས་བཀག་སྟངས་དེ་དུས་ཕྱིན་ནས་བཀག་འོང་འདུག་ཨ། ད་ཁོ་རང་གིས་ཨ་ནི་ག་རེ་ཟེར་ན། སློབ་དཔོན་རང་རིག་ཁས་ལེན་མཁན་ཚོ་གིས་ཨ་ནི་དཔེ་དེ་ལ་ག་རེ་བཞག་ཡོད་རེད། རང་རིག་འཐད་ཀྱི་རེད་ཟེར། དཔེར་ན། ཨ་ནི་ཤེལ། སྔོན་པོ་ཤེལ་དང་འཕྲད་པ་ནང་བཞིན་རེད་ཟེར། འདི་རེད་བ། གལ་ཏེ་ཡུལ་དུ་སྣང་བ་ཉིད། སེམས་ཉིད་ཇི་འདྲ་བ་ཞིག་སྣང་། ཡུལ་དུ་སྣང་ལས་གཞན་སྐྱེ་བའི་སེམས་ཉིད་ཇི་འདྲ་བ་ཞིག་སྣང་ཟེར་དེ་ད་འདི་ཡང་བཀག་པ་ཅིག་རེད་བ། གཞན་དག་སྐྱེ་ཕྱིར་དེ་ཉིད་སྣང་། ཤེལ་དང་འདྲ་བ་མི་འདོད་དེ་ཟེར་བ། ཤེལ་དང་འདྲ་བ་མི་འདོད་དེ། ཨ་ནི་ག་རེ། ཨ་ནི་དྲི་བ་ཉེ་བར་བཞག་ལས། ཉེ་བར་བཞག་ལས་དེར་སྐྱེ་བ། ཨ་ནི། ཉེ་བར་བཞག་ལས་དེར་སྐྱེ་བ། ཨ་ནི། བློ་ནི་འཁྲུལ་བ་ཡིན་པར་འདོད་དེ་གསུངས་ཀྱི་འདུག་ཁྱེད་དེ་ག་ལ་བ་རེད། ཤེལ་གྱི་སྐད་ཅིག་མིན་ཕྱིར་རོ་གསུངས་ཀྱི་འདུག་ཁྱེད་དེ་ཁྱོད་རང་གིས་ཨ་ནི་དཔེ་དེ་བཞག་དེ་ཏག་ཏག་འཕྲད་ཀྱི་མ་རེད། སྔོན་པོའི་མ་གྲུབ་ཀྱི་ཤེལ། མ་གྲུབ་པའི་སྐབས་ཀྱི་ཤེལ་དེ། གསལ་བ་ལ་བཞག་ནས་ཕྱིས་སུ་སྔོན་པོ་གི་གྲུབ་བཞག་གི་དེ་སྐད་ཅིག་གཉིས་པ་ལ་ཡོང་གི་ཡོད་རེད། ཁྱོད་རང་གིས་སྔོ་འཛིན་དང་དེར་མྱོང་བྱེད་ཀྱི་རང་རིག་གཉིས་པོ་དེ་དེ་གཅིག་ལ་བཞག་ནས་མྱོང་བྱ་མྱོང་བྱེད་གཉིས་པོ་དེ་དེ་གཅིག་ལ་བཞག་གི་འདུག་བ། ཁོ་གཉིས་ཨེ་ནི་ག་རེ་ཟེར་ན་དཔེ་མཚུངས་ཀྱི་མ་རེད། དཔེ་དོན་མཚུངས་ཀྱི་མ་རེད་ཟེར་འོ་འདུག་སེ་བཀག་ཡོང་གི་འདུག་བ། རྩ་བའི་ག་རེ་ཟེར་ན་སློབ་དཔོན་ལེགས་ལྡན་གྱི་བཀག་སྟངས་དེ་ལྟོས་གྲུབ་སྒོ་ནས་བཀག་ཡོད་མ་རེད། ད་དམིགས་བྱ་དམིགས་བྱེད་དེ་དེ་བཞག་པ་ཡིན་པས་ན། དམིགས་བྱ་དམིགས་བྱེད་དེ་གི་དམིགས་རྐྱེན་ལ་བཞག་དགོས་བྱས་ཏེ་དེ་འཐད་ཀྱི་མི་འདུག་མི་འཐད་པ་ཡིན་ཙང་ཨ་ནི་རང་རིག་ཁས་ལེན་གྱི་མ་རེད་ཟེར། ཁ་སང་རིན་པོ་ཆེ་གིས་ཨ་ནི་དྲི་བ་དེ་ལན་དེ་ཨ་ནི་དུས་ཚོད་རེ་བཞག་ཐུགས་རྗེ་གནང་། ཐ་སྙད་ཚད་གྲུབ་མི་འདོད་མཁན་ད་ཆོས་བརྒྱུད་ཁག་མང་པོ་ཅིག་འདུག་འོ་ཁོང་ཚོ་ཨ་ནི་སུས་ལན་རྒྱག་ན་འགྲིག་གི་ཡོད། ལགས་སོ། ད་དེ་དྲི་བ་བཏང་དགོས་དེ་ང་ཚོ་ད་ཉི་མ་ཤེས་རང་གི་བགྲོ་གླེང་དེ་གི་ཆོས་བརྒྱུད་ཁག་གི་ཨ་ནི་ལྟ་གྲུབ་ཁག་གི་བགྲོ་གླེང་བྱེད་དུས་ཚང་མ་ལ་མི་འདི་ཚོ་ཆེ་ཤོས་དེ། ཨ་ནི་ལྟ་གྲུབ་གཏན་ལ་ཕབ་འོང་དུས་ནང་བཀག་མ་བཀག་ཐ་སྙད་ཚད་གྲུབ་ཟེར་ན་མི་འདུག་སོ་སོ་ནང་བཞིན་དེ་བཀག་མ་བཀག་སྒོ་ནས་བྱུང་སོང་བསམ་ཟེར་བ། དེ་བྱེད་དུས་ད་ང་ཚོས་ལྟ་བ་གཏན་ལ་ཕབ་པའི་དགོས་པ་སོགས་དེ་ག་རེ་བྱེད་དུས་ཚང་མ་ལ། རྣམ་རྟོག་ལོག་པ་ལྡོག་པའི་ཆེད་དུ་ལྟ་བ་གཏན་ལ་ཕབ་ཀྱི་ཡོད་རེད། རྣམ་རྟོག་ལོག་པ་དཔེར་ན་བུམ་པ་འདྲ་བོ་བྱས་ན་བུམ་པ་ལ་ལོག་པའི་བུམ་པ་ལ་དམིགས་པའི་ཆགས་ཞེན་ལྡོག་པ་ལ། ཨ་ནི་བུམ་པ་བཀག་དགོས་ག་རེ་རེད། ག་རེ་བྱས་ནས་ཟེར་ན། ཨ་ནི་རྗེ་བཙུན་ཆེན་པོ་མགོན་པོས་ཨ་ནི་ག་རེ་བྱས་ནས་ཟེར་མ་ལ་ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ་ཟེར་དུས་ཟེར་མ་ལ་སོ་རྒྱུ་བཀག་པའི་སྒོ་ནས། རྒྱུ་བཀག་པའི་སྒོ་ནས་ཨ་ནི་རྣམ་རྟོག་ལོག་པ་དེ་ལྡོག་པ་ཅིག་གསུངས་ཡོད་རེད། རྣམ་རྟོག་ལོག་པ་ལྡོག་པ་ལ་དེའི་གཞི་དམིགས་པ་བཀག་པ་ཙམ་མ་ཡིན་པར་ཁོའི་རྒྱུ་ལོག་པའི་རྒྱུ་རྣམ་རྟོག་ཅིག་ཡོད་རེད། ད་ཕུགས་ཀྱི་རྒྱུ་ཅིག་ཡོད་རེད། ཕུགས་ཀྱི་རྒྱུ་ལོག་པ་བཀག་པའི་སྒོ་ནས་ཨ་ནི་རྣམ་རྟོག་ལོག་པ་བཀག་མ་ཐུབ་པ། ཨ་ནི་སོ་དམིགས་པའི་གཞི་དེ་བཀག་དགོས་དེ་ག་རེ་ཡིན་ན། དཔེར་ན་ང་ཚོ་བཀའ་བཀྱོན་ཕྱོགས་ལ་བཤད་པ་ཡིན་ན། ཐ་སྙད་ཀུན་རྫོབ་ཀྱི་ཆོས་རྣམས་ཡོད་རེད་མ་རེད་སྐད་ཆ་དྲིས་ན་ཡོད་མ་རེད་ཟེར་ལ། འོ་ན་མེད་ཡ་ཐལ་ལབ་ན་ཅིའི་ཕྱིར་ཟེར། ཡོད་པའང་མ་རེད་མེད་པའང་མ་རེད། ད་ནང་སྔ་དྲོ་གསུང་བཤད་གནང་མཁན་ཞིག་གིས་གསུངས་སོང་། ཡོད་ན་བཀག་མ་ཐུབ་པ་དང་མེད་ན་བཀག་མི་དགོས་པ་དེ་ག་རང་ཆགས་དགོས། ཡིན་ནའང་འཁྲུལ་ངོ་ལ་ཡོད་རེད། རྣམ་གཞག་ཐམས་ཅད་འཁྲུལ་ངོ་ལ་བྱེད་དགོས། ད་ལྟ་དབུ་མ་རྩ་བ་ཤེས་རབ་ནང་ལ་འབྱུང་བ་དང་ནི་འཇིག་པ་དག་མཐོང་ངོ་ཉིད་དུ་ཆོས་ཟེར་ན། འབྱུང་བ་དང་ནི་འཇིག་པ་དག་གཏི་མུག་ཉིད་ཀྱིས་བྱས་པ་ཡིན་ཟེར། འཁྲུལ་ནས་སྣང་བ་རེད་མ་གཏོགས་དོན་ལ་ཚད་མས་གྲུབ་པ་གཅིག་ཡོད་མ་རེད། རྩ་ཤེས་ནང་གསལ་པོ་གསུངས་ཡ་ནང་བཞིན་བྱས་ནས་འཁྲུལ་སྣང་རེད། འོ་ན་ད་ལྟ་གསུངས་ཡ་ནང་བཞིན་བྱས་ནས་དེ་ནི་བདེན་གྲུབ་གཅིག་པུ་བཀག་ན་འགྲིག་གི་འདུག་ཨ། དེ་ནི་མཐའ་ཐམས་ཅད་བཀག་དགོས་ཡ་མི་འདུག་ཨ། རྟོག་པའི་ཡུལ་ཚང་མ་བཀག་དགོས་ཡ་མི་འདུག་ཟེར་ན་ཁྱོད་རང་ཐར་པ་གཅིག་པུ་དོན་དུ་གཉེར་པ་ཡིན་ན་འགྲིག་གི་རེད། ཐར་པ་གཅིག་དོན་དུ་གཉེར་མཁན་ཡིན་ན་བདེན་འཛིན་གྱི་ཞེན་ཡུལ་བཀག་གང་ཟག་བདག་འཛིན་གྱི་ཞེན་ཡུལ་བཀག་གང་ཟག་བདག་མེད་སྒོམ་པ་ཡིན་ན་ཐར་པ་ཐོབ་ཐུབ་དགོས་རེད། ཡིན་ན་ཡང་ཐམས་ཅད་མཁྱེན་པ་གོ་འཕང་ཐོབ་པ་ལ་ག་རེ་དགོས་ལབ་དུས་རྟོག་པ་བཀག་དགོས། རྟོག་པ་ཡིན་ན་སེམས་འཛིན་ཡིན་པའི་ཕྱིར་སྒྲིབ་པ་ཡིན་པའི་ཕྱིར་ཟེར་ལབ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་ན། བྱས་ཙང་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཆ་ཚང་སྤོང་དགོས་ཡིན་ན་རྟོག་པའི་ཡུལ་ངེས་པར་དུ་བཀག་དགོས་ཀྱི་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཤེས་སྒྲིབ་ཆ་ཚང་སྤོང་དགོས་ཡིན་ཙང་རྟོག་པའི་ཡུལ་ཆ་ཚང་བཀག་དགོས་ཡོད་རེད། རྟོག་པའི་ཡུལ་བཀག་དགོས་པའི་རྒྱུ་མཚན་གནད་འགག་དེ། རྟོག་པ་ཁོ་རང་རྟོག་པ་ལ་སེམས་འཛིན་གྱི་ཁྱབ་པ་ཡིན་ཙང་སེམས་འཛིན་སྤོང་དགོས་དུས་སེམས་འཛིན་གྱི་ཞེན་ཡུལ་སུ་ཞུགས་ནས་སེམས་འཛིན་སྤོང་དགོས་ཡིན་ཙང་རྟོག་པའི་ཡུལ་བཀག་དགོས་པའི་རྒྱུ་མཚན་དེ་ཐུག་དགོས་རེད་ཟེར། མདོར་ན། དབུ་མ་བཞི་བརྒྱ་པ་ནང་ལ་རྟོག་པས་མཐོང་བ་མཁྱེན་ཡ་དེ་དེ་འདིར་དགག་པར་བྱ་གསུངས་ཡ་ནང་བཞིན་རྟོག་པའི་ཡུལ་ཡིན་ན་དགག་བྱ་ཡིན་པའི་ཕྱིར། བཀག་དགོས་ཕྱིར་ཟེར་བ་དེ་ལ་ཡོད་རེད་ཟེར།